རང་རེའི་རྩོམ་རིག་དང་གློག་བརྙན། ལོ་ཙཱ་བཅས་ཀྱི་ཁྱབ་ཁོངས་གསུམ་ནང་མཛད་རྗེས་མངོན་པར་གཟེངས་སུ་ཐོན་ཞིང་། སྒོས་སུ་ཕ་སྐད་གློག་བརྙན་སྒྱུ་རྩལ་གྱི་ལམ་བུ་རྒྱ་བསྐྱེད་པའི་གྲུབ་འབྲས་ལ་བརྟེན་ནས། རྒྱལ་སྤྱིའི་སྟེང་མཚན་སྙན་གྲགས་ཆེས་ཆེར་འབར་གྱིན་པའི་དེང་རབས་བོད་པའི་ཁྱུ་མཆོག་གི་གྲས་སུ་བསྔགས་འོས་པའི་མི་སྣ་གལ་ཆེན་ཞིག་གློ་བུར་དུ་གཤེགས་པ་འདི། འདས་པོ་དམ་པ་ཁོང་གི་ནང་མི་གཙོ་བྱས་རི་ཁ་བ་ཅན་གྱི་རིགས་གཅིག་སྤུན་ཟླ་ཚང་མས་སེམས་ཀྱིས་མི་བཟོད་ཅིང་བློས་མི་ཐོངས་པའི་ན་ཟུག་དང་སྐྱོ་སྡུག་གྱོང་གུད་ཆེན་པོ་ཞིག་ཅེས་ཅི་ལ་མིན་ཨང་། ཀྱེ་མ་ཀྱེ་ཧུད། ངོ་མཚར་བའི་གཏམ་རྒྱུད་མང་བོ་ཞིག་རྩོམ་འཕྲོར་ལུས་ཡོད། ངོ་མི་རི་བའི་མཛད་རྗེས་མང་བོ་ཞིག་སྐྲུན་འཕྲོར་ལྷག་ཡོད། ཡིན་ནའང་། ཕྱོགས་གཞན་ཞིག་ནས་བལྟས་ན། འདས་པོ་དམ་པ་ཁོང་གིས་ཐོག་མར་བོད་ཡུལ་ས་མཐོའི་ལུང་ཁུག་ཅིག་ནས། ཕུགས་བསམ་གྱི་གོམ་ཁ་གཉོམ་ཆུང་གིས་སྤོས་ཏེ། ཕ་སྐད་ཀྱི་རིམ་གྲོ་བཟུང་ཞིང་། མ་ཡིག་གི་སྐས་ཐེམ་བརྒལ་ནས། མཐའ་མར་རྒྱལ་སྤྱིའི་སྡིངས་ཆ་མཐོན་པོར་ག་ལེར་འཛེགས་པར་མ་ཟད། གཞན་རིགས་དུང་ཕྱུར་མང་བོའི་མདུན་སར་སྤོབས་པས་འགྱིང་བ་རེད། དེའི་ཐད་ནས། ཁོང་གིས་ཁ་སྟབས་ཞན་པའི་མི་རིགས་འདིའི་གཞོན་སྐྱེས་རྣམས་ལ། རྙོག་འཛིང་དང་འགྲན་རྩོད་ཀྱིས་ཁེངས་པའི་དུས་རབས་འདིའི་ནང་། རེ་བ་གསར་བ་དང་མིག་དཔེ་གསར་བ། ཐ་ན་ལམ་བུ་གསར་བ་སོགས་རིན་ཐང་ཅན་གྱི་ཤུལ་བཞག་མང་བོ་བསྐྱུར་ཡོད་པས་ན། སྡུག་པའི་མཆི་མ་མིག་ནས་འཐོར་ཞོར་དུ། སྤོབས་པའི་མེ་སོན་ཁོང་ནས་གསོ་དགོས་པ་འདི་ལྷག་ཏུ་གལ་ཆེ་བར་སེམས། དེ་མིན་ད་རེས་ཀྱི་ཡིད་སྐྱོ་བའི་དོན་རྐྱེན་ཁྱད་པར་བ་འདི་དང་བསྟུན་ནས། རིགས་གཅིག་སྤུན་ཟླའི་ཚོགས་ལ་ཞར་བྱུང་གྲོས་གཞི་གཉིས་ཀྱང་འདོན་པར་བྱ་སྟེ། གཅིག། འདས་པོ་དམ་པ་པདྨ་ཚེ་བརྟན་ཁོང་གིས་བོད་ཀྱི་གློག་བརྙན་ལས་དོན་ཐད་གཞན་གྱིས་ཚབ་བྱ་ཐབས་བྲལ་བའི་མཛད་རྗེས་བཞག་ཡོད་པས་ན། ཁོང་གཤེགས་པའི་ཉིན་མོ་སྟེ་སྤྱི་ཟླ་5་པའི་ཚེས་8་ཉིན་འདི། དེང་ཕྱིན་བོད་ཀྱི་གློག་བརྙན་དུས་ཆེན་དུ་བརྩི་སྲུང་བྱེད་ཐུབ་ན་རིན་ཐང་གལ་ཆེན་ལྡན་སྙམ། གཉིས། རང་རེའི་ལོ་རྒྱུས་སྤྱི་དང་སྒོས་སུ་ཉེ་བའི་ལོ་འགའི་ནང་གི་གནས་ཚུལ་ལ་བལྟས་ཡོང་ན། ལས་རིགས་སོ་སོའི་མི་སྣ་གལ་ཆེན་མང་བོ་ཞིག་ན་ཚའི་དབང་གིས་དགུང་ལོ་ཅུང་གཞོན་དུས་སྐུ་གཤེགས་འགྲོ་བའི་སྣང་ཚུལ་འདུག། དེ་བས་རྗེས་ཕྱོགས་རིགས་གཅིག་སྤུན་ཟླ་ཚང་མས་བདག་གཞན་གཉིས་ཀའི་ཕན་བདེའི་ཆེད་དུ། ནམ་རྒྱུན་ཕྱག་ལས་སྣ་ཚོགས་ལ་འབད་བརྩོན་གནང་ཞོར། སོ་སོའི་བདེ་ཐང་ལ་ཧ་ཅང་མཐོང་ཆེན་གནང་དགོས་པར་མ་ཟད། ཉེ་འཁོར་གྱི་མི་བྱས་པ་ཅན་དག་གི་སྐུ་ལུས་འཕྲོད་བསྟེན་ལ་སྒོས་སུ་ཐུགས་ཁུར་རེ་གནང་རྒྱུ་མ་བརྗེད་རོགས་ཞུ་འདོད། 抖音。